ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ཡོངས་རྫོགས་བསྐྱར་དུ་མཇལ་བ་འདི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ད་ཁྱེད་རང་ཚོ་ཕལ་ཆེར་བདེ་པོ་བདེ་འཇགས་ཡོད་ཀྱི་རེད། ང་ཚོ་དེ་ལ་ང་བསྡད་ས་དེ་ད་ལྟ་ཀལ་གི་རི་ནང་ལ་རེད། ཀལ་གི་རི་བོད་པ་ཚང་མ་ཕལ་ཆེར་ཚང་མ་བདེ་པོ་བདེ་འཇགས་རེད་ཤག་དེ་བྱས་ནས་དེ་ངས་དེ་རིང་གི་ག་རེ་ཟེར་ན་ངས་བརྙན་ཐུང་ཆུང་ཆུང་ཅིག་བཟོས་ན་བསམ་དྲན་སོང་། དེ་རིང་གི་བརྙན་ཐུང་བཟོ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་ཁ་སང་ང་སྤྱིར་བཏང་གི་ང་གི་བརྙན་ཐུང་དེ་ག་པར་མཐོང་རེད་ཟེར་ན། ལྡི་ལི་ལ་སན་ཌེ་བྷཊ་ལབ་ཀྱི་འདུག་ཨ། དེ་གི་བརྙན་ཐུང་ནང་མཐོང་དུས་ཙམ་པ་དེ་ངེད་ཀྱི་བདེ་སྐྱིད་གླིང་གཞིས་ཆགས་ནང་ལ་ཡོད་པའི་ཨ་མ་གཅིག་དང་བུ་མོ་གཅིག་འདུག་བུ་མོ་དེ་མིང་ཁ་ར་བསྟན་བཟང་མོ་རེད་ཤག་ཁྱིམ་མ་གཉིས་ཆ་འཕྲོ་བརླག་འགྲོ་འགྱོ་ཅིག་རེད་ཤག་དེ་སྐོར་ལ་བརྙན་ཐུང་བརྙན་དུས་ཙམ་པ་དེ་ང་རང་དེ་ཅིག་ག་རེ་ཟེར་ན་ད་ཅིག་ཡ་ཅིག་མེད། ཅིག་བསམ་པ་སྐྱོ་པོ་འདྲ་པོ་དང་དེ་འདྲ་འདྲ་པོ་ཅིག་ང་རང་དངོས་གནས་ཏན་ཏན་མཐོང་སོང་། མཐོང་དུས་ཙམ་པ་དེ་ལམ་སང་ག་རེ་ཟེར་ན། ངེད་ཀྱི་དེ་སན་ཌེ་བྷཊ་གི་བརྙན་ཐུང་དེ་ནང་ལ་ཡ་ཨ་མ་ཁོ་རང་གཉིས་ཀྱི་བརྙན་ཐུང་ཆུང་ཆུང་ཅིག་ཚུར་ལེན་ཏེ་ང་རང་གི་བརྙན་ཐུང་ཅིག་བཟོས་ནས་ད་དངོས་གནས་རྒྱ་གར་སྒོར་མོ་20000-30་ཅིག་རག་ན་བསམ་བསམ་དྲན་སོང་། ད་ཁོ་རང་ཨ་མ་གིས་ལབ་དུས་ཙམ་པ་ནི་དངོས་གནས་ཁོ་རང་ཅིག་ད་བུ་མོ་འདི་ལ་ཀིཌ་ནི་འཕྲོ་བརླག་འགྲོ་རེད་ཡིན་ན་འཕྲོ་བརླག་ཀིཌ་ནི་ད་འཕྲོ་བརླག་འགྲོ་རེད་ཡིན་ན་ད་རྦད་དེ་ཁོ་རང་བདུན་ཕྲག་བདུན་ཕྲག་ལ་སྨན་བཏང་དགོས་འདུག་སྨན་བཏང་དུས་ཙམ་པ་ནི་དེ་ཁོ་རང་ལ་སྨན་བཏང་ཡ་ལ་བདུན་ཕྲག་རེ་རེ་ལ་རྒྱ་གར་སྒོར་མོ་13000་ལྷག་ཙམ་14་ཙམ་དེ་འདྲ་འགྲོ་གི་འདུག་ལབ་ནི་ལབ་སོང་། ད་ངེད་ལ་ཁོ་རང་ལ་ཏོག་ཙམ་ཁྲལ་ལ་ཕྲན་བུ་ཅིག་ཡོད། ད་དེ་ཤུགས་ལ་ནི་ཁོ་རང་གཙང་མ་ཆགས། ད་དེ་འདྲ་བྱས་ནས་དེ་ཨ་མ་ཁོ་རང་ཞེ་པོ་ཅིག་ངུ་གི་འདུག་དེ་ལ་ད་ནི་ད་དངོས་གནས་ང་རང་བསམ་པ་འདྲ་པོ་ཅིག་བྱུང་། སོ་སོའི་རང་ཉིད་ལ་དེ་འདྲ་ཕྲུ་གུ་འདྲ་པོ་ཅིག་དངོས་གནས་ཡོད་ན་ད་ག་ཚོད་ག་ཚོད་དཀའ་ངལ་འཕྲད་ཀྱི་རེད། ང་རང་ཚོ་སུ་ཡིན་ན་རེད་རོ། དེ་འདྲ་བྱས་ནས་དེ་ངེད་ཀྱིས་ད་ཅིག་རོགས་པ་ཐབས་ཆག་ཅིག་ངེད་ཀྱིས་བྱེད་ཐུབ་ན་བསམ་བསམ་དྲན། ང་རང་མི་གཅིག་གིས་རོགས་པ་གང་ཡང་བྱེད་ཐུབ་པ་ཡོད་མ་རེད། ཡིན་ན་ད་ངེད་ཀྱིས་བརྙན་ཐུང་ཆུང་ཆུང་ཅིག་བཟོས་རོགས། དེ་ངེད་ཀྱིས་ད་ངེད་ཀྱི་ཡུ་ཊུབ་ཆེ་ནལ་ཆུང་ཆུང་ཅིག་ཡོད་རེད། དེ་ནང་ལ་བརྙན་ཐུང་ཆུང་ཆུང་ཅིག་ཡོད་ཟེར་ནས་དམིགས་བསལ་གྱི་ཀལ་གི་རི་ནང་ལོགས་བསྡད་མཁན་དེ་གི་ལ་ཅིག་ཏོག་ཙམ་ཅིག་རེ་བ་འདྲ་པོ་རྒྱག་ན་ཏོག་ཙམ་ཅིག་ད་ངས་རག་གི་ཡིན་གྱི་རེད་ཟེར་དྲན་ནས་ངས་ད་ག་ཅིག་རེ་བ་ཅིག་རྒྱག་ནས་ངས་བརྙན་ཐུང་ཅིག་བཟོས་པ་རེད། ཁ་སང་བརྙན་ཐུང་བཟོས་པ་མ་ཚད། ཕ་གི་དེ་མི་ཚང་མ་གིས་རྒྱབ་སྐྱོར་ཡག་ཐག་ཆོད་གནང་ཡོད་རེད། དེ་འདྲ་བྱས་ནས་དེ་ང་རང་གི་དམིགས་ཡུལ་འདྲ་པོ་རྒྱ་གར་སྒོར་མོ་40000-50་འདྲ་པོ་ཅིག་དམིགས་ཡུལ་འདྲ་པོ་ཅིག་ཡོད། ཡིན་ན་དེ་ཚད་མི་འདུག་དེ་ངས་མཐའ་མ་འདི་ལ་མདང་དགོང་ངས་ཁོ་རང་བདེ་སྐྱིད་གླིང་གཞིས་ཆགས་ལ་ད་ཨ་མ་དང་བུ་མོ་གཉིས་ཀྱིས་ཁོ་རང་གི་ཨེ་ཀའུནཊ་ནང་ལ་པེ་ཤ་དེ་ངས་ཕར་ཕུལ་ཚར་ཡིན། ཕུལ་བ་ཚར་དུས་ཙམ་པ་ནི་ངས་མདང་དགོང་པེ་ཤ་བཏང་རྒྱུ་དེ་ངས་ག་ཚོད་བཏང་ཡིན་ལབ་ན་རྒྱ་གར་སྒོར་མོ་10184848་དང་པེ་38་ཅིག་ངས་ཁོ་རང་གཉིས་ཨ་མ་དང་དེ་བུ་མོ་བསྟན་བཟང་མོ་ནད་པ་ཁོ་རང་གཉིས་ཀྱི་ཨེ་ཀའུནཊ་ནང་ལ་ཕར་བསྐུར་ཚར་ཡིན། བསྐུར་ཚར་བ་ཞིག་སོགས་ཀྱིས་ངས་སྤྱིར་བཏང་ནས་ངས་ཕ་གི་ཨ་མ་ལ་ཅིག་ཁ་སང་ནས་ཅིག་ལབ་ཡིན། ངས་པེ་ཤ་བསྐུར་ནས་ལབ་ཡིན། དེ་ང་ལ་ཡ་ཕ་གི་ཅིག་དེ་བ་ལ་ང་གི་པེ་ཤ་སྤྲད་མཁན་དེ་ཚོ་མིང་ཅིག་ཀློག་ཐུབ་ན་ཡག་པོ་འདུག་ཟེར་ལབ་ཡིན། ཡིན་ན་ད་ཨ་མ་གིས་བུ་མོ་ནི་ཀློག་ཐུབ་ཀྱི་མི་འདུག་ནད་པ་རེད་ཟེར་ཏེ་ཁོ་རང་ནི་ཤེས་ཀྱི་མེད་ཟེར་ཏེ། ཏོག་ཙམ་ཅིག་ཁོ་ལ་དུས་ཚོད་འདྲ་པོ་སྤྲད་རོགས་ལབ་སོང་། དེ་ཡ་ཡ་ཟེར་ཏེ་ངས་དེ་རིང་ཞོགས་ཀས་ད་གལ་མ་རེད། ད་མེད་ན་འགྲིག་གི་རེད་ལབ་དགོས་ས་ཟེར་དྲན་སོང་། ཡིན་ན་དེ་ཡང་མི་གཅིག་གཉིས་ཅིག་སྐད་བཏང་ཡིན་ས་རེད། སྐད་བཏང་ནས་དེ་མི་རེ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 ་ཐོག་ད་ཀློག་ཐུབ་མི་འདུག་ཡིན་ན་ད། ཀ་ན་ཊ་གི་པེ་ཤ་ག་ཚོད་བསྐུར་བ་དང་དེ་ལ་རྒྱ་གར་པེ་ཤ་ལ་བསྒྱུར་ནས་རྒྱ་གར་པེ་ཤ་ག་ཚོད་ཆགས་པ་དེ་ཁོ་རང་གིས་གསལ་པོ་ལབ་བཞག་དེ་ངས་ཏོག་ཙམ་ཞུ་ལ་ངས་བརྙན་ཐུང་ནང་ད་ག་རང་བླུགས་པ་ཡིན། དེ་བྱས་ནས་དེ་པེ་སི་ནི་ད་ཅིག་དངོས་གནས་རྒྱབ་སྐྱོར་ཧང་སང་ཡག་པོ་བྱས་སོང་། དེ་ཚོ་ལ་དངོས་གནས་ངས་སྙིང་ཁོང་རུས་པའི་གཏིང་ནས་ངས་ཐུགས་རྗེ་ཆེ་ལབ་དགོས་ཡོད། ག་དུས་ཡིན་ན་ཡང་གཞུག་ལ་ཡིན་ན་ང་རང་ཚོ་སུ་ཡིན་ན་དེ་འདྲ་ལས་འགུལ་སྤེལ་ན། ངས་ཕ་ཡིན་ན་ང་རང་ངོས་ནས་100%་རྒྱབ་སྐྱོར་ཡོད། ང་རང་ལ་དཔག་པའི་གི་ད་ཁྱེད་རང་ཚོ་ཡིན་ན་ཡང་ངེད་ཀྱི་དེ་མ་འོངས་པ་ལ་ཡང་དེ་འདྲ་ཞིག་ནད་པ་དེ་འདྲ་ད་ཅི་ངས་མ་ད་ཅི་རྫ་ཆས་དེ་འདྲ་ཡང་ནད་པ་དེ་འདྲ་ཆགས་པ་ཡིན་ན་ཁྱེད་རང་ངེད་ཀྱི་དེ་འདྲ་ལས་འགུལ་སྤེལ་ན་ཁྱེད་རང་ཚོ་གང་མང་མང་གི་རྒྱབ་སྐྱོར་སྤྲད་རོགས་གྱིས། ད་ང་རང་ཚོ་སུ་ཡིན་ན་རོ། གཅིག་གཅིག་ལ་རྒྱབ་སྐྱོར་སྤྲད་ཐུབ་ན་དེ་ཕར་ཕྱོགས་དེ་ཡིན་ན་འགྲོ་བདེ་པོ་ག་རེ་ཡིན་ན་བྱེད་བདེ་པོ་འདུག་དེ་ད་རེས་ཡིན་ན་ཁྱེད་རང་ཚོ་རྒྱབ་སྐྱོར་ཧང་སང་ཡ་མང་པོ་བྱས་སོང་། ཡིན་ན་ད་ལྟ་ང་ཚོ་མ་འོངས་པ་ལ་ཅིག་ང་ཚོ་སུ་ཡིན་ན་ཅིག་ན་ཚ་སྡུག་ཅག་དེ་འདྲ་འཁེལ་མཁན་དེ་རྒྱ་བོད་འབྲུག་སོགས་གང་ཡིན་ན་བོད་ཡིན་ན་དེ་འདྲ་བྱེད་དུས་ཙམ་པ་དེ་དངོས་གནས་ང་རང་ཚོ་དེ་འདྲ་ཅིག་བྱེད་ཐུབ་ན་དངོས་གནས་ཡག་པོ་འདུག་ང་རང་ཡིན་ན་བྱེད་རྩིས་ཡོད་ཟེར་དེ་ག་རེ་ཟེར་ན་ད་ད་ལྟ་ཅིག་ང་ཚོ་ཀལ་གི་རི་ལ་ཟེར་དཔེ་ཆ་བཞག་ན་མི་མང་ད་ཨོ་ཙི་ཅིག་ཡོད་རེད་རོ། དེ་འདྲ་བྱས་ནས་དེ་ཚང་མ་གིས་མ་འོངས་པ་ཡིན་ན་རྒྱབ་སྐྱོར་གནང་རོགས། ད་ལྟ་ཡིན་ན་རྒྱབ་སྐྱོར་ཧང་སང་ཡ་ཡག་པོ་གནང་སོང་ཟེར་དེ་ཚང་མ་ལ་ ངས་ཡང་སེ་ཡང་སེ་ངས་ཐུགས་རྗེ་ཆེ་ལབ་དགོས། པེ་ཤ་ཟེར་ཡ་དེ་བཙལ་ས་དཔེ་དཀའ་ལས་ཁག་པོ་རེད། དངོས་གནས་ང་རང་ཚོ་ཚང་མ་ཧ་གོ་གི་རེད། ད་དངོས་གནས་ཆུ་ཚོད་1་ལ་པེ་ཤ་ག་ཚོད་ཡོད་རེད། དེ་ཚོ་ནི་ལས་ཀ་དུས་ཚོད་ཏག་ཏག་ལ་འགྲོ་མ་ཐུབ་ན་དཀའ་ངལ་ག་ཚོད་འདུག་པེ་ཤ་ཟེར་ཡ་ཕྱི་རྒྱལ་ལ་པེ་ཤ་བཟོ་ཡ་ལ་ལས་སླ་པོ་ཡོད་མ་རེད། དེ་འདྲ་བྱས་ནས་དེ་ཡིན་ན་ད་སོ་སོས་སོ་སོ་གི་ད་ཀྱི་མ་ཀྱི་མ་ལ་རྒྱ་མཚོ་གི་ཐིགས་པ་རེ་ཙི་རེ་ཙི་རེ་ཙི་རྒྱག་ཐུབ་ན་དེ་ཚང་མ་ལ་ཡག་པོ་འདུག་ཟེར་ནས་དེ་འདྲ་འདྲ་པོ་ཅིག་བྱས་ནས་ངས་ཀྱི་དེ་འདྲ་འདྲ་པོ་ཅིག་ད་ལྟ་མ་གཏོགས་ངས་ཀྱི་སྔས་མ་ང་ཡུ་ཊུབ་དེ་འདྲ་ཡོད་མ་རེད། ང་བི་རི་ཞིག་ཆགས་ཀྱི་ད་ལྟ་བུ་མོ་ཅིག་ཨ་རི་ལ་བསྡད་དགོས་རེད། ཀུན་བཟང་སྒྲོལ་མ་དེ་གི་བརྒྱུད་ནས་ངས་ཕལ་ཆེར་མི་ཚང་ལྔ་ཙམ་ལ་ངས་རོགས་པ་བྱས། བོད་ལ་མི་ཚང་གཅིག་སྐྱེ་དམན་གཅིག་ཀེན་སར་ནད་པ་གཅིག་ལ་རོགས་པ་བྱས། དེ་རྒྱ་གར་ལ་རྡ་རམ་ས་དུ་བ་དང་དེ་ཨ་རུ་ན་ཅལ་དུ་བ་ལ་ཁ་ཤས་ཅིག་རོགས་པ་བྱས་ཡོད་རེད། དེ་ཚོ་གུ་ལ་མི་མང་ཚང་མ་གིས་ཧང་སང་ཡག་གི་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། དེ་ད་ག་ནང་བཞིན་རྒྱབ་སྐྱོར་གནང་རོགས། ད་སྐད་ཆ་ད་མི་རིང་པོ་རིང་པོ་ཅིག་ཆགས་ན་ནི་ཡང་ཆོག་སུ་མི་འདུག་དེ་བཞིན་དེ་ངས་དེ་ཞུ་ལ་ངས་གི་ག་རེ་ཟེར་ན། ད་པེ་ཤ་སྤྲད་མཁན་འདི་ད་ད་ཕ་དཀོན་མཆོག་ད་ད་ཚང་མ་ངས་གི་ཐོག་ཡག་པོ་ཅིག་ང་རང་གིས་ཀློག་ཐུབ་ན་ནི་ཀློག་གི། ཀློག་མ་ཐུབ་ན་ནི་ངས་ཚང་མ་བེད་ཁ་ར་ཁྱེད་རང་ཚོ་ལ་ཀློག་ཐུབ་པ་ཅིག་ད་དེ་ངས་གསལ་པོ་ཅིག་ངས་ད་ལྟ་བརྙན་ཐུང་ནང་ལ་བླུགས་བཞག་གི། དེ་ཚང་མ་ཁ་གསལ་ཆད་འཇོག་དེ་འདྲ་ཡིན་ན་སྐུ་མཁྱེན་ང་ལ་ཟུར་དུ་ལ་འབྲེལ་ཡ་བྱེད་རོགས་གྱིས། མ་གཏོགས་ང་ཚོ་ཅིག་ང་བློ་སྦྱོང་ནི་ཡོད་མ་རེད། དེ་ཕྱིན་དེ་ཡང་ག་རེ་ཟེར་ན། ལྷག་བསྡད་འཇོག་དེ་འདྲ་ཡིན་ན་ང་ལ་ཁ་ཐུག་མེ་སེ་ཇི་བཞག་རོགས། ཡང་ཡིན་ན་ནི་ཕོན་བཏང་རོགས་གྱིས། དེ་ཡང་ཞུ་ལ་ཅིག་ག་རེ་དགོས་ལ་ཡིན་ན་ང་ཚོ་ཅིག་བླུགས་ཆོག་གི་འདུག་ཡ་ཡ། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ནང་ལ་ནི་དེ་ཚ་བ་འདྲ་པོ་འདུག་དེ་ཕྱི་ལོགས་ལ་དེ་ཅིག་ནི་ངས་བརྙན་ཐུང་ཅིག་བཟོས་བསྡད་དགོས། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རང་ཡིན་ན་ད་དེ་རིང་ད་སང་ཉིན་ལ་སེ་དེ་གནངས་ཉིན་ཀ་ནས་ལས་ཀ་འགྲོ་དགོས། དེ་ད་དེ་རིང་ཕལ་ཆེར་མང་ཆེ་ཤོས་གཟའ་ཉི་མ་ནང་ལ་ཡོད་ཀྱི་རེད། དེ་གཟའ་ཉི་མ་ཚང་མ་སྐྱིད་པོ་བཏང་རོགས་གྱིས། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ངེད་ཀྱི་བརྙན་ཐུང་དུ་འགོད་ནས་ཞུ་མ་གཏོགས་གསན་རོགས་གྱིས། ལགས་སེ། དེ་ཚེ་རིང་། ཨོ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་ད་མི་རེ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 ་སློང་མ་དགོས་པ་བྱས། ང་རང་ཡི་གེ་མ་ཤེས་དུས་ཀློག་ཡ་ལ་དཀའ་ལས་ཁག་པོ་འདུག་སློང་མ་དགོས་པ་བྱས། ཁྱེད་རང་ཚོ་ཀློག་ཐུབ་པ་ཅིག་གི་ངེད་ཀྱི་བརྙན་ཐུང་ཅིག་བི་ཌིའོ་ཅིག་བཟོས་ནས་ངེད་ཀྱིས་བསྐུར་བཞག་གི། ད་ལྟ་ཐོ་དེ་ད་ག་རང་རེད། ད་ལྟ་ཐོ་དེ་ད་ག་རང་རེད། དེ་ཤོག་ལྷེ་དེ་ནང་མ་ཤོང་ནས་རྒྱབ་ལོགས་དེ་ལ་ཡང་རྐང་ཁ་ཤས་ཅིག་རྒྱབ་ལོགས་དེ་ལ་རྐང་ཁ་ཤས་ཅིག་ཡོད་རེད། དེ་བྱས་ནས་ད་ཐོ་དེ་ད་ཐོ་འདྲ་པོ་ཅིག་ལ་དཔེ་ཆ་བཞག་ན་མིང་གི་ཐོ་རྒྱབ་མཇུག་ད་ག་རང་རེད། དེ་ལཱསི་པེ་ཇི་འདི་ལ་དེ་འདྲ་ཉུང་ཉུང་ཅིག་ལྷག་བསྡད་རེད། དེ་རེད། དེ་མགོ་དེ་ད་ག་རང་རེད། མགོ་དེ་མ་ངས་ཚང་མ་ཁྱེད་རང་ཚོ་བི་ཌིའོ་ལྷོད་ལྷོད་བྱས་ནས་བརྒྱབ་ན་བི་ཌིའོ་དེ་བི་ཌིའོ་དེ་ཡང་ངེད་ཀྱི་མོ་བེལ་ཡར་བཙུགས་ནས་མ་བརྒྱབ་ན་ཡོང་གི་མི་འདུག་དེ་ནི་དེ་ངེད་ཀྱི་ཁྱེད་རང་ཚོ་ལ་ཡག་པོ་བྱས་ནས་ཀློག་ཐུབ་པ་བྱེད་ཀྱི་ངས་ཏན་ཏན་དེ་བྱས་བཞག་བཞག་གི། དེ་བྱས་ནས་དེ་ག་རེ་ཟེར་ན་དེ་ངེད་ཀྱི་དེ་ལ་འགྲེལ་བཤད་ག་རེ་རྒྱག་དགོས་འདུག་ཟེར་ན། ངེད་ཀྱིས་ད་དེ་ལ་དེ་མཐའ་མ་དེ་ལ་དེ་གཏམ་བརྗོད་དེ་ལ་ངེད་ཀྱིས་ག་རེ་ཟེར་ན། དེ་ལ་ཟེར་ན་ད་སྒང་ལ་དེ་ཌོ་ལར་1944ཅིག་འདུག་དེ་འོག་ལ་ད་ལྟ་366ཅིག་འདུག་དེ་བསྡོམས་ནས་དེ་ཌོ་ལར་ 1000 མ་རེད་2300ཏག་ཏག་ཆགས་སོང་། དེ་འོག་ལ་ངེད་ཀྱིས་17ཅིག་བྲིས་འདུག་ཨ། 17དེ་ག་ར་དང་ལ་རེད། ཕ་གི་ནས་ཀྱི་ཀལ་གི་རི་ནས་མར་བཏང་དུས་ཙམ་པ་དང་ལ་རེད། དང་ལ་དེ་ངས་ག་ར་གི་ཡ་ག་རེ་ཟེར་ན་མི་ཞལ་འདེབས་རང་བྱུང་དེ་ལ་ངས་གཏུགས་མེད། ངས་ཀྱི་ད་ག་ར་ང་ར་ཐོག་ནས་སྤྲད་བཞག་ཡིན། དེ་17ཅིག་བསྡོམས་འདུག་ཨ། ཊོ་ཊལ་ག་ཚད་ཆགས་འདུག་ཟེར་ན་2317། ཁ་ར་མི་མང་རྩ་ནས་རང་འབྱོར་དུ་2300ཏག་ཏག་2300རང་ད་མི་འདུག་ཡིན་ན་དེ་ང་ར་གི་ད་དེ་ཚང་ནས་2300ཏག་ཏག་བཟོས་ཡིན། དེ་བྱས་ནས་དེ་དང་ལ་ཌོ་ལར་17བྱས་བསྡོམས་ནས་2317། 2317དེ་ད་དང་ལ་གི་17དེ་ལ་ང་ཚོ་གི་ད་རྒྱ་སྒོར་མོ་ལ་བསྒྱུར་དུས་ཙམ་པ་ཚུད་མ་རེད། དེ་ལ་ཕུལ་བཞག་ཡོད་རེད། ད་ཕ་གི་རྒྱ་གར་གི་པེ་ཤ་དེ་ག་ཚད་རག་ཡོད་རེད་ཟེར་ན། 1300དེ་ལ་ག་ས། 2300ལ་རྒྱ་གར་པེ་ཤ་ག་ཚད་རག་ཡོད་ཟེར་ན། སྒོར་མོ་འབུམ་གཅིག་དང་སྟོང་ཕྲག་42848དང་པེ་32རག་ཡོད་རེད། རག་གཞི་བཟུང་གི་ངེད་ཀྱི་ད་ལྟ་དེ་ཡང་དེ་གི་ཁེ་ན་ཌའི་ཌོ་ལར་1གི་རྒྱ་གར་པེ་ཤ་ག་ཚད་རག་འདུག་ཡང་ངས་ད་ག་ར་ཁ་སང་པེ་ཤ་བཏང་ཕྱོགས་ཀྱི་བིལ་ཡང་ངས་ད་ག་ར་མཉམ་དུ་ལ་བླུགས་བཞག་གི། དེ་བྱས་ནས་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་ཐོག་ནས་ཟེར་ན་རྩིས་གཙང་མ་གཙང་རྐྱང་འདྲ་པོ་ཅིག་ཡིན་ཟེར་གི་འདུག་རྩིས་དེ་རྡོག་རྡོག་དེ་ད་ག་ར་རེད། འོ་ཡ། ད་དེ་བྱས་ནས་དེ་མིང་ཀློག་ཡ་དེ་ཚོ་ཁྱེད་རང་ཚོ་ཁྱོན་ནས་ཡིན་གཅིག་མིན་གཅིག་མིང་ཀློག་རོགས་གྱིས། ཌོ་ནེ་ཤན་ངེད་ལ་ང་ལ་ཞལ་འདེབས་བྱེད་རྒྱབ་སྐྱོར་བྱེད་མཁན་ཚོ་གིས་ཡིན་གཅིག་མིན་གཅིག་མིང་ཀློག་ཡ་མ་བརྗེད་རོགས་གྱིས། ད་དེ་ངེད་ཀྱི་ རེ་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 ཀློག་མ་དགོས་བྱས་ངས་བི་ཌིའོ་གཅིག་བསྐུར་གི། དེ་དེ་ནང་ལ་དེ་སོ་སོ་གིས་ཛུམ་བྱས་ནས་ཡར་ཚང་མ་ལྷོད་ལྷོད་བྱས་ནས་ཀློག་རོགས་བྱེད། དེ་ཕྱི་སོང་གི་ངས་ད་ལྟ་རྒྱ་གར་ནས་དཔེ་ཆ་རང་སྦྱོང་དེ་གི་ཡར་བི་ཌིའོ་ཆུང་ཆུང་ཅིག་རེད། དེ་ཡང་མཉམ་དུ་བླུགས་བཞག་གི། དེ་གཅིག་དེ་ཤུལ་ལ་ངེད་ཀྱི་ཁ་ཚ་དཔེ་ཆ་ལྟ་འཇོག་གི་ཁ་ན་ཌ་ཌོ་ལར་གཅིག་གི་རྒྱ་གར་སྒོར་མོ་དཔེ་ཆ་ག་ཚད་རག་པ་ད་ངས་ད་ག་རང་དེ་ནང་ལ་མཉམ་དུ་བླུགས་བཞག་གི། ཡ་ཡ་ཚེ་རིང་། ཨོ་ཡ་ཡ་ཚེ་རིང་། དེ་ངེད་ཀྱི་ད་ལྟ་ཟླ་སྒོ་ཕ་ཡུལ་ཁ་རག་ཚོ་རྒྱ་གར་ལ་དཔེ་ཆ་བཏང་ཡག་གི་ད་བཏང་ཚར་ནས་དེ་གི་འབྱུང་འཛིན་དེ་དེ་རེད། ད་ལྟ་དེ་སྒང་ལ་དཔེ་ཆ་དངོས་གནས་ཌོ་ནེ་ཤན་རག་ཡག་ཁ་རག་དེ་དེ་ཌོ་ལར་2300ཕྱིན་འདུག་ཨ། དེ་འོག་ལ་17རྒྱབ་འཇོག་དེ་ག་རེ་ཟེར་ན་དེ་ག་རེ་ཟེར་ན། དེ་ནི་ག་རེ་ཟེར་ན་དཔེ་ཆ་བཏང་ས་གི་དང་བླངས་རེད། དེ་ག་རེ་ཟེར་ན། དེ་རེད། ཊོ་ཊལ་ག་རེ་ཟེར་ན། ཌོ་ལར་2317ཡིན་ན་2300དེ་མ་གཏོགས་ཡ་17དེ་ཡ་རྒྱ་གར་པེ་ཤ་ལ་བསྒྱུར་ཡ་ཡོད་མ་རེད། ཡ་ཁ་ཤས་ནོར་ནས་ཚར་མི་འདུག་ཟེར་མ་དྲན་རོགས་གྱིས། ད་ལྟ་རག་ཡ་དེ་ཁ་རག་ཚོ་ཟླ་སྒོ་འཛའ་ཨོ་ཙི་ཡག་པོ་འདུག་ད་ལྟ་ཁ་ན་ཌ་ཌོ་ལར་གཅིག་ལ་རྒྱ་གར་སྒོར་མོ་62ལྷག་ཙམ་འདུག་དེ་འཛའ་ཡག་པོ་རག་སོང་། དེ་ཕྱིན་དེ་ཚང་མ་ལ་ཐུགས་རྗེ་ཆེ། དེ་ངས་ད་ག་རང་རེད། ད་ངས་བི་ཌིའོ་ད་ལྟ་བི་ཌིའོ་གཉིས་དེ་ངས་ཡ་བཙུགས་ནས་མ་བརྒྱབ་ན་ཡ་ཚང་མ་ཡི་གེ་ཚང་མ་ཐོབ་གི་མི་འདུག་ཡ་ཡ་ཚེ་རིང་། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་དེ་ལ་ཡ་ཁེ་ན་ཌ་ནས་ཡིན་པའི་ཅིག་གིས་ཨ་ནི་ཇོ་ལགས་ཅིག་གིས་ད་ལྟ་དེ་ཁེ་ན་ཌ་ཌོ་ལར་230ཅིག 2300དགོངས་དག 2300ཅིག་བསྐུར་གནང་བཞག་ཨ་ནི་དེ་རྒྱ་སྒོར་མོ་ལ་བསྒྱུར་བ་ཡིན་ན། 1,4284848ཅིག་ཨ་ནི་ད་ལྟ་ཨ་མ་སངས་རྒྱས་སྒྲོལ་མ་གི་ཨ་ནི་དངུལ་ཁང་ནང་ལ་ཡར་འབྱོར་བཞག་ཟེར་ནས་ཞུ་འདུག་ཨ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཨ་ཅག་སངས་རྒྱས་སྒྲོལ་མ་ལགས་ད་ལྟ་འདི་ཁེ་ན་ཌ་ཌོ་ལར་བསྐུར་མཁན་འདི་ལ་ཡ་ཚིག་ཁ་ཅིག་ཤིང་ཞུས་ན་ཞུ། ཞལ་འདེབས། ཞོ་ལ་ཀེ་ནེ་ཌ་ག་ལ། ཨོ་ཁེ་ནེ་ཌ། ཀེ་ནེ་ཌ་ག་ཇོ་ལགས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཇོ་ལགས་ལགས་ཀྱིས་པེ་ཤ་བསྐུར་གནང་པ་དེ་ང་བེང་ནང་ལ་ཡ་འབྱོར་ཚར་འདུག་ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ཆེ་ཞུ་གི་ཡོད། ཇོ་ལགས་ཀྱིས་དཀའ་ངལ་བསྐྱོན་པ་དེ་ལ་འགྲོ་སོང་བཅས་མེད་ས་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། འོ་འདི་རེད། 我的春夏秋冬都那么深刻浪漫。救命做完牛梅肉，就得打从这段。口味人糖有滋就当这我来往的家养梅肉。人当的家梅肉，就能做完都一诺。但那种平常感觉有滋念就念里诺。